ལས་འགན་འཁྱེར་སྟངས་དེ་ཡང་སྤྱི་འཐུས་ལྷན་ཚོགས་དེ་ང་ཚོ་ད་ད་ལྟའི་ཆ་བཞག་ན་སྤྱི་དོན་ཚན་37ནང་ལོགས་ལ་གྲུབ་ཆ་དེ་སྤྱི་འཐུས་45ལས་གྲུབ་བཞག་པའི་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་དགོས་དེ་ང་རང་གལ་ཆེ་ཤོས་བརྩི་གི་ཡོད། ཁོང་སོ་སོ་ག་བ་ནས་སླེབས་ཀྱི་ཡོད་ན་འདྲ། ཕྱི་རྒྱལ་ནས་སླེབས་ཀྱི་ཡོད་ན་འདྲ། ཆོས་ལུགས་ནས་སླེབས་ཀྱི་ཡོད་ན་འདྲ། ཆོལ་ཁ་ནས་སླེབས་ཀྱི་ཡོད་ན་འདྲ། གང་ལྟར་སྤྱི་པའི་མི་ཞིག་ཆགས་ཚར་བའི་གཞུག་གུ་དེ་ལ་ཡང་བོད་སྤྱི་པ་ལ་ཕན་པ་དང་བོད་རྒྱའི་དཀའ་རྙོག་དེ་སེལ་ཡག་གི་ཆེད་དུ་ང་ཚོ་ལས་འགན་བྱེད་པ་གལ་ཆེ་ཤོས་ཤིག་བརྩི་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་དང་པོ་དེ་ང་ཚོ་ད་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་གྱི་ངོ་བོ་ཆ་ནས་ང་ཚོ་ཁྲིམས་བཟོ་མཁན་རེད་བ། བྱས་ཙང་ཁྲིམས་བཟོ་མཁན་ཡིན་དུས་ཙམ་པ་ལ་སོ་སོའི་ལས་འགན་ཨ་མ་དེ་དྲན་པ་མ་བརྗེད་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ཁྲིམས་བཟོ་ཡ་ལ་ཨ་རེ་དང་པོ་ཁྲིམས་བཟོ་མཁན་དེ་གི་དེ་ཁྲིམས་ཀྱི་གོ་རྟོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་སྤྱི་འཐུས་45ཆ་ཚང་ལོ་གཅིག་བཅའ་ཁྲིམས་རེ་རེ་འགྲེལ་བཤད་རྒྱག་དང་དོན་ཚན་རེ་རེ་བྱས་ནས་འགྲེལ་བཤད་རྒྱག་པའི་སྐབས་ལ་དྲི་བ་བཏང་བའི་སྐབས་ལ་འགྲེལ་བཤད་རྒྱག་ཤེས་མཁན་ཅིག་དང་ཁྲིམས་འགོ་ཚུགས་མཁན་ཅིག་མེད་པ་ཡིན་པ་ན། ཁྲིམས་བཟོ་མཁན་ཁོ་རང་གིས་ཁྲིམས་འགོ་མ་ཚུགས་ན། ཁྲིམས་ཀྱི་ནང་སྒྲོམ་གཞི་ནང་ལོགས་ལ་སྐྱོན་ག་རེ་ཡོད་དང་ཞན་ཆ་ག་རེ་ཡོད་པ་དང་དེ་ལ་དཔག་པའི་བསྒྱུར་བཅོས་ག་རེ་བཏང་དགོས་དེ་ཤེས་ཀྱི་མ་རེད་བ། དེ་སོང་ཙང་ང་ཚོ་གི་ད་ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་ཀྱི་ལས་ཀ་བྱེད་དཔེ་གལ་ཆེན་པོ་རེད་དྲན། དེ་སོང་ད་རེས་སྐབས་18པ་སྤྱི་འཐུས་སུ་ཕེབས་ཀྱི་ཡོད་ན་འདྲ། ང་ཚོ་གང་ལྟར་བསམ་བློ་བཏང་དགོས་ཡ་དེ་ན་ཕེབས་མཁན་དེ་གི་དེ་ལོ་ལྔའི་ནང་ལོགས་དུས་ཡུན་གྱི་ནང་ལོགས་ལ་ཡ་ད་རེས་བཅའ་ཁྲིམས་བསྐྱར་བཅོས་དང་དེ་གི་དེ་གཅིག་གི་ཕེབས་ལེས་མེད་པ་བྱས་དུས་གཅིག་ལ་ཨ་ནི་རྒྱ་གར་དང་ད་རྒྱལ་སྤྱིའི་ནང་ལོགས་ལ་ཁྲིམས་ཀྱི་ཁེ་དབང་ཁོ་རང་ཡོད་པའི་ཐོག་ནས་ཚོགས་ཆུང་ཅིག་བཙུགས་པའི་ཐོག་ནས་ཁོ་སྤུས་དག་པོ་བྱས་བྱས་ཨ་ནི་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་བྱེད་པ་ཅིག་ལས་འགན་ཅིག་འཁྱེར་བ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ལས་འགན་གཅིག་ཆགས་ཡོད། གཉིས་པ་དེ་ད་ང་ཚོ་འཐབ་རྩོད་པ་ཡིན་པའི་ཆ་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་རེད། རྒྱལ་སྤྱི་ལ་སྙོབ་དགོས་ཀྱི་ཡོད་རེད། བོད་ནང་གི་གནས་སྟངས་དེ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ན་ནིང་གི་ད་ད་ལྟའི་སྐབས་ཀྱི་སྐབས་17པ་རུ་ཆ་བཞག་ན་ཁོ་རང་ཚོ་ལོ་ལྔའི་རིང་ག་ལ་ཡ་ཐབས་ཇུས་འཆར་གཞི་ཞིག་ཁོང་ཚོས་བཟོས་གནང་ཡོད། དེ་ནི་བཀའ་ཤག་ཡིན་པ་ཡིན་ན་ཁོང་ཉིད་ཀྱི་ཡིག་ཆ་བཟོས་གནང་འདུག་དེ་གཞི་བཟུང་བྱས་བྱས་ད་ད་རེས་སྐབས་18པ་སུ་ཕེབས་ཀྱི་ཡོད་ན། ལོ་ལྔ་དེ་ནང་ལོགས་ལ་སྤྱི་འཐུས་ཀྱི་ལས་འགན་ཟེར་ཡ་དེ་བོད་རྒྱ་ཆེ་མི་མང་གི་ཚབ་ཡིན་དུས་ཙམ་པ་ལ་ཞོར་ལས་དེ་འདྲ་གནང་ཡ་མ་རེད་ད། པར་ཊའིམ་ཇོབ་དེ་འདྲ་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་བོད་གཞིས་བྱེས་གཉིས་ཀའི་གི་མི་མང་གི་ད་སྡུག་བསྔལ་དང་བདེ་བ་ག་རེ་ཡིན་ན་སྐྱབས་བཅོལ་ས་དེ་ང་ཚོ་ལ་ད་འགན་འཁྱེར་ཡོད་དུས་ཙམ་པ་ལ་ཞོར་ལས་མ་ཡིན་པ་ལོ་ལྔ་དེ་ནང་ལོགས་ལ་འཆར་གཞི་སྤུས་ཚད་ལྡན་པ་ཞིག་ག་རེ་ཆབ་སྲིད་ཐོག་ནས་ག་རེ་ཕྱིན་པ། སྤྱི་ཚོགས་བདེ་དོན་གྱི་ཐོག་ནས་ག་རེ་ཕྱིན་པ་དེའི་ཐོག་ལ་ང་ཚོ་གི་འཆར་གཞི་ཡག་པོ་ཞིག་བཏིང་བྱས་ཨ་ནི་ལག་བསྟར་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་ཞུ་གཏུག་གི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡའི་ཆེད་དུ་ད་ལྟ་གི་རྒྱལ་སྤྱིའི་ནང་ལོགས་ལ་བོད་རྒྱའི་དཀའ་རྙོག་སེལ་གྱི་གནས་སྟངས་དེ་ད་ལྟ་ག་འདྲ་ལྷག་བསྡད་ཡོད་རེད། འདི་ཁྲིམས་དང་ཆབ་སྲིད་ཀྱི་ཐོག་ནས་གོ་ལ་སྙོབ་དགོས་ཀྱི་འདུག་བློ་འདོན་བསྟི་གནས་ཁང་ཡིན་ནའི་རེད། ཨ་ནི་ཁྲིམས་བཟོ་ལྷན་ཚོགས་གཞན་པ་ཡིན་ནའི་དེ་སྙོབ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཞུ་ཡིན། ཐུགས་རྗེ་ཆེ།